འོ་ཡ། ད་བརྙན་ཐུང་དང་པོ་དེ་ནང་ལ་ང་རང་ཚོ་རྒྱབ་ལྗོངས་གནས་ཚུལ་གལ་ཆེ་ཁ་ཤས་ཤིག་འགྲོ་རེད་བ། ལས་འཇུག་ནུས་པ་འབྲི་བའི། ཨ་ནི་གཙོ་བོ་དེ་ལ་གྱེས་རྡུལ་ལབ་ན་ག་རེ་ལབ་དགོས་རེད། གློག་གི་རང་བཞིན་ཡོད་མཁན་གྱི་ཨ་ནི་རྡུལ་ཕྲན་དེ་ཚོ་ལ་ག་རེ་ལབ་དགོས་རེད། གྱེས་རྡུལ་ལབ་དགོས་རེད། ད་ང་ཚོ་ལས་འཇུག་ནུས་པ་སྐབས་སུ་ལ་གྱེས་རྡུལ་དེ་ཚོ་གལ་ཆེན་པོ་ཆགས་དགོས་རེད། རེད་བ། ཨ་ནི་གློག་བརྡ་ཅིག་ཆགས་པ་ལ་གྱེས་རྡུལ་དེ་ཚོ་ངེས་པར་དུ་འགུལ་སྐྱོད་བཏང་དགོས་རེད། ཨ་ནི་འགུལ་སྐྱོད་བཏང་ཡག་གི་གོ་སྐབས་དེ་ག་དུས་ཡོང་དགོས་རེད་ལབ་དུས་ཨ་ནི། བརྒྱུད་ལམ་དེ་ཚོ་ཁ་ཕྱེ་བ་བཙུམ་པ་ལ་བརྟེན་ནས་གལ་སྲིད་ཁ་ཕྱེ་དུས་ཨ་ནི། གྱེས་རྡུལ་དེ་ཚོ་སྐྱི་མོའི་ནང་ལོགས་ལ་དབང་རྩ་ཕྲ་གཟུགས་ནང་ལོགས་ལ་དབང་རྩ་ཕྲ་གཟུགས་པགས་པའི་ནང་ལོགས་ལ་འཛུལ་ཐུབ་པ་ཆགས་ཡ། ད་འཛུལ་ཐུབ་པའི་ཆགས་པ་ལབ་དུས་སྐབས་སུ་ག་རེ། ནང་ལོགས་ལ་འཛུལ་མར་ཐོན་བྱེད་པའི་སྐབས་སུ་ལ་ཁོ་ལ་འགུལ་སྐྱོད་བཏང་ཡག་གི་གོ་སྐབས་ཅིག་རག་གི་འདུག་དུས་རག་པའི་སྐབས་སུ་ལ་ཨ་ནི་ག་རེ་གློག་བརྡ་ལབ་ནས་ཆགས་ཡོང་གི་རེད་བ། ལས་འཇུག་ནུས་པ། ད་ལས་འཇུག་ནུས་པ་སྐད་ཆ་བཤད་པའི་སྐབས་སུ་ལ་ཨ་ནི་བྱ་མེད་ནུས་པ། བྱ་མེད་ནུས་པ་ལབ་དུས་སྐབས་སུ་ལས་ཀ་མ་བྱེད་པའི་གནས་སྐབས་ལ་ཨ་ནི་སྐྱི་མོ་གི་གློག་གི་ཚད་གཞི་ག་རེ། སྐྱི་མོ་ལབ་དུས་དབང་རྩ་ཕྲ་གཟུགས་ཀྱི་པགས་པ་དེ། སྐྱི་མོའི་གི་གློག་ཚད་གཞི་ག་རེ། མོ་ལོག་70་རེད། རེད་བ། ཨ་ནི་ལས་འཇུག་ནུས་པ་འགོ་ག་དུས་བཙུགས་རེད་ལབ་དུས་མོ་ལོག་50་མཚམས་ལ་སླེབས་པའི་སྐབས་སུ་ལ་ཨ་ནི། ལས་འཇུག་ནུས་པ་དེ་འགོ་བཙུགས་འོང་རེད། ད་འོ་དེ་ཚད་གཞི་ཅིག་ཡོད་རེད་བ། ལས་འཇུག་ནུས་པ་འགོ་བཙུགས་ཡས་ཀྱི་མཚམས་ཅིག་ཡོད་རེད་བ། དེ་ལ་ག་ལབ་དགོས་རེད། ཐེམ་མཚམས་ལབ་དགོས་རེད། ཨིན་སྐད་ནང་ཡིན་ན་threshold potential རེད། ཨ་ནི་ལས་འཇུག་ནུས་པ་ཁོ་རང་གློག་བརྡ་དེ་བཟོ་བའི་སྐབས་སུ་ལ་འགོ་བཙུགས་ས་དེ་ཟླ་སྐལ་རྩ་ཕྲན་གྱི་མགོ་མའི་དུམ་ཚིགས་ལབ་རེད་བ། མགོ་མའི་དུམ་ཚིགས་ལབ་དུས་ཟླ་སྐལ་རྩ་ཕྲན་འདི་རེད་བ། བརྡ་ལན་རྩ་ཕྲན་བྱས། ཕྲ་ཕུང་ལུས་བྱས། དེ་ནས་ཟླ་སྐལ་རྩ་ཕྲན། ཟླ་སྐལ་རྩ་ཕྲན་གྱི་མགོ་མའི་དུམ་ཚིགས་འགོ་བཙུགས་ས་མཚམས་དེ་ནས་ནི་གློག་བརྡ་དེ་ལས་འཇུག་ནུས་པ་དེ་འགོ་བཙུགས་དགོས་རེད། རེད་བ། འདུག་བྱས་ད་དངོས་སུ་ག་འདྲས་རེད་བས་རེད་བ། གློག་བརྡ་བཟོ་ཡས་དེ། གློག་བརྡ་དེ་འགོ་བཙུགས་ཡས་ལ་ད་དང་ཤོས་དང་ལ་ག་རེ་བྱེད་རེད། ད་ཁོ་རང་དབང་རྩ་ཕྲ་གཟུགས་སྒང་མ་དང་འོག་མ་ཟེར་ནས་ཡོད་རེད། རྗེས་མ་དང་སྔོན་མ་དེ། སྔ་མ་དེ་གིས་ཨ་ནི་གློག་བརྡ་ཅིག་བཟོས། བཟོས་པ་ལ་བརྟེན་ནས་མཇུག་སྒྲིལ་ཁ་ལྷ་མོ་དེ་ལ་ཨ་ནི་དབང་རྩའི་འཕྲིན་པ་ཡོད་རེད་བ། འཕྲིན་པ་དེ་ཚོ་མཐུད་མཚམས་ནང་ལོགས་ལ་གློད། མཐུད་མཚམས་ནས་གློད་པ་ལ་བརྟེན་ནས་ག་རེ་སྣེ་ལེན་པ་ལ་སྦྱར། སྦྱར་བ་ལ་བརྟེན་ནས་ཡང་གློག་བརྡ་གསར་བ་ཅིག་བཟོ་གི་རེད་ཟེར་སྐད་ཆ་བཤད་རེད་བ། གློག་བརྡ་གསར་བ་བཟོ་ཡའི་སྐབས་སུ་ལ་ག་རེ་བྱེད་ཀྱི་རེད། ད་འོ་དེ་རེད། དེ་ཚོ་འཕྲིན་པ་ཡིན་པའི་སྐད་ཆ་རེད། འཕྲིན་པ་དེ་ཚོ་ག་རེ་སྣེ་ལེན་པ་ལ་སྦྱར། ད་འདི་ངས་སྦྱར་དུས་སྒོ་འབྱེད་ཀྱི་བརྒྱུད་ལམ་ཟེར་ནས་Ligand gated ion channel ལ་སྐད་ཆ་བཤད་རོགས། དེ་ཚོ་ག་རེ་Ligand gated ion channel། བརྒྱུད་ལམ་འདི་གི་རྩེ་ལ་ག་ཡོད་རེད། ཨ་ནི་སྣེ་ལེན་པ་ཡོད་རེད། སྣེ་ལེན་པ་དེ་ཚོ་སྣེ་ལེན་པ་རེད། སྟོང་ཆ་ཞིག་འདུག་ད་འདིའི་ནང་ལོགས་ལ་ག་རེ་འཛུལ་གི་རེད། ཨ་ནི་འཕྲིན་པ་དེ་ཚོ་འཛུལ་གི་རེད། Neurotransmitter འཛུལ་བ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད། ཁོ་བརྒྱུད་ལམ་འདི་ཁ་ཕྱེ་ཡོང་གི་རེད། ཁ་ཕྱེ་བ་ལ་བརྟེན་ནས་ཨ་ནི་ཕྱི་ལ་ཡོད་པའི་ང་རང་ཚོ་གྱེས་རྡུལ་གློག་གི་རང་བཞིན་ཡོད་མཁན། ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་ག་རེ། ལས་འཇུག་ནུས་པ་ལ་འབྲེལ་བ་ཆགས་མཁན་དེ་གཙོ་བོ་དང་པོ་ནང་ལ་འཛུལ་མཁན་དེ་ག་རེ། ཕོ་གློག་རང་བཞིན་མཁན་གྱི་བུལ་རྫས་ཀྱི་གྱེས་རྡུལ་དེ་ཚོ་ཡར་འཛུལ་ཡོང་གི་རེད། བརྒྱུད་ལམ་དེ་ཁ་ཕྱེ། ད་ཕྱེ་བ་ལ་བརྟེན་ནས་ག་རེ་ག་ལེ་ག་ལེ་གློག་བརྡ་དེ་བཟོ་ཡ་འགོ་བཙུགས་ཡོང་གི་རེད། རེད་བ། འགོ་བཙུགས། ད་བྱ་མེད་ནུས་པའི་གནས་སྐབས་ལ་མོ་ལོག་70་རེད་བ། དེ་ཕོ་གློག་རང་བཞིན་ཡིན་མཁན་གཅིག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 ་ག་ལེ་ག་ལེ་ཡར་འཛུལ་འོང་དུས་ག་རེ། མོ་གློག་གི་ཤུགས་འདི་ག་ལེ་ག་ལེ་ཉམས་འགྲོ་གི་ར། ཁ་ཅིག་ཕོ་གློག་གི་གྲངས་ཀ་ཉམས་ཡོང་དུས་སྐབས་སུ་མར་ཆག་འགྲོ་གི་རེད། མོ་ལོག་70་ནས་མོ་ལོག་69། 68། 67། གང་ལྟར་ཏུས་ཏུས་ག་ལེ་ག་ལེ་ག་ལེ་མར་ཆག་ནས་50་ལ་སླེབས་པའི་མཚམས་དེ་ལ། ར་མི་ལི་ཝོལ་50་གི་མཚམས་ལ་སླེབས་པའི་སྐབས་སུ་ལ་ག་རེ་བྱེད་དགོས་རེད། ནི་ལས་འཇུག་ནུས་པ་དེ་འགོ་བཙུགས་ཡོང་དགོས་རེད་ཟེར་ར། ད་འོ་དེ་རེད། ལས་འཇུག་ནུས་པ་འགོ་བཙུགས་ཡ་དེ། ད་དེ་སྔོན་པོ་དེ་བུལ་རྫས་ཀྱི་དཔེ་མཚོན་རེད་ར། ག་རེ་དང་འབྲེལ་བ་ཆགས་བསྡད་ཡོད་རེད་ལབ་དུས། བུལ་རྫས་དང་འབྲེལ་བ་ཡོད་ཀྱི་བརྒྱུད་ལམ་བྱས། དེ་དང་པོ་ཁ་ཕྱེ་ཕྱེ་བ་ལ་བརྟེན་ནས་བུལ་རྫས་ནང་ལོགས་འཛུལ། འཛུལ་བ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད། ཨ་ནི་ཁོ་གི་ནང་ལོགས་ལ་ཕོ་གློག་རང་བཞིན་མཁན་གྱི་གྱེས་རྡུལ་གྱི་གྲངས་ཀ་དེ་ག་ལེ་ག་ལེ་འཕར། འཕར་བ་ལ་བརྟེན་ནས་དངོས་ནས་ངས་ཀྱི་དང་ཤོས་ག་རེ་ཞུས་ཡིན་ལབ་ན། སྐྱི་མོ་ནང་ལོགས་ལ་སྤྱིའི་ཆ་ནས་ལས་ཀ་མ་བྱས་པའི་གནས་སྐབས་ལ་ཨ་ནི་མོ་གློག་རང་བཞིན་རེད། ཨ་ནི་ལས་འཇུག་ནུས་པ་དེ་འགོ་བཙུགས་ཡོང་དུས་སྐབས་སུ་ག་རེ་བྱེད་དགོས་རེད། ཕོ་གློག་རང་བཞིན་མཁན་གྱེས་རྡུལ་ནང་ལོགས་མང་པོ་སླེབས་དུས་ག་ལེ་ག་ལེ་ག་རེ་ཕོ་གློག་གི་གྲངས་ཀ་དེ་ཡར་འཕར། འཕར་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་གློག་བརྡ་ཤུགས་ཆེན་པོ་ཅིག་བཟོས་ཡོང་གི་རེད་བ། བྱས་ཙང་ད་འདི་གི་འགྲེལ་བཤད་རྒྱབ་སྟངས་རྒྱབ་ལུགས། ད་གཙོ་བོ་དེ་ལ་ག་རེ་ང་རང་ཚོ་གློག་བརྡ་ཅིག་བཟོ་བའི་སྐབས་སུ་ལ། ལས་འཇུག་ནུས་པ་བྱུང་བའི་སྐབས་སུ་ལ། བརྒྱུད་རིམ་ལ་ནི་རིམ་པ་མ་སོང་ན་གསུམ་ཡོད་རེད་བ། དང་ཤོས་དེ་ག་རེ་རེད། སྣེ་སྡོམ་བྱ་བ། ཡང་ན་སྣེ་སྡོམ་ལབ་ན་འགྲིག་རེད། ཨ་ནི་གཉིས་པ་རིམ་པ་གཉིས་པ་དེ་ག་རེ། སྣེ་མོ་བསྐྱར་སྦྲེལ། རེད་བ། རེད་བ། ཡང་ན་སྣེ་མོ་བསྐྱར་ཁྲིད་བྱ་བ། གསུམ་པ་དེ་ག་རེ། ཚད་བརྒལ་སྣེ་ཁྲིད་ཟེར་རེད་བ། འདི་ཡིན་པ་ན་ཨིན་སྐད་ནང་ལ་depolarization ལབ་རེད། དེ་ལ་ཡིན་ན་ག་ལབ་རེད། repolarization ལབ་རེད། ཚད་བརྒལ་སྣེ་ཁྲིད་ལབ་དུས་སྐབས་སུ་hyperpolarization ལབ་རེད་བ། གང་ལྟར་འདུག་ཟེར་ནས་དེའི་རི་མོ་དེ་ལ་གཟིགས་པ་ཡིན་ན་རེད་བ། དེ་ག་ལེ་ག་ལེ་ག་རེ་བྱ་མེད་ནུས་པ་སྐབས་སུ་མོ་ལོ་70སྐད་ཆ་བཤད་རེད་བ། དེ་ནས་ག་རེ་ང་རང་ཚོ་འཕྲིན་པ་ཅིག་གློད། འཕྲིན་པ་གློད་པ་ལ་བརྟེན་ནས་སྣེ་ལེན་པ་ལ་སྦྱར། འཕྲིན་པ་དེ་ཚོ་སྦྱར་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་སྦྱར་དུས་སྒོ་འབྱེད་ཀྱི་བརྒྱུད་ལམ་ལ་དེ་ཚོ་ཁ་ཅིག་ཕྱེ། ཁ་ཕྱེ་བ་ལ་བརྟེན་ནས་ག་རེ་ཨ་ནི་ཕྱི་ལ་ཡོད་རྒྱུ་གི་ཕོ་གློག་རང་བཞིན་ངེས་ཀྱི་གྱེས་རྡུལ་དེ་ཚོ་ག་ལེ་ག་ལེ་ཡར་འཛུལ་བའི་འགོ་བཙུགས་རེད། འཛུལ་ཡོང་དུས་མོ་ལོ་70ནས་ག་ལེ་ག་ལེ་ཨ་ནི་ཕོ་གློག་གི་གྲངས་འབོར་དེ་ཡར་འཕར་ཡོང་དུས་མོ་གློག་གི་རང་བཞིན་དེ་ག་ལེ་ག་ལེ་མར་ཆག་འགྲོ་གི་རེད། མོ་ལོ་70ནས་69 68། ད་གང་ལྟར་འདུག་བྱས་ནས་ཆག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 ་ཨ་ནི་ཐེམ་མཚམས་ལ་ནི་ལས་འཇུག་ནུས་པ་འགོ་བཙུགས་པའི་མཚམས་དེར་སླེབས་པ་དང་ག་རེ་བྱེད་དགོས་རེད། ཨ་ནི་ཁོ་གི་འོལ་ལྡན་སྒོ་འབྱེད་ཀྱི་བརྒྱུད་ལམ་ལ་ནི་འདི་སྔོན་ལ་ང་ཚོ་སྐད་ཆ་བཤད་ར་ཡང་བརྒྱུད་ལམ་གཞན་པ་ཅིག་འོལ་ལྡན་སྒོ་འབྱེད་ཀྱི་བརྒྱུད་ལམ་ལབ་དུས་ག་རེ་རེད་ལབ་སོང་། བརྒྱུད་ལམ་དེ་གི་མཐའ་འཁོར་ལ་གལ་སྲིད་གློག་གི་འགྱུར་བ་ཏོག་ཙམ་འགྲོ་བ་ཡིན་ན་རང་བཞིན་གྱིས་ག་རེ་བྱེད་ཀྱི་རེད། བརྒྱུད་ལམ་དེ་ཚོ་ཁ་ཕྱེ་འགྲོ་གི་རེད་བ། ད་གློག་གི་འགྱུར་བ་གཅིག་འདི་སྔོན་ནས་ད་ལྟ་སྣེ་ལེན་པ་དང་འཕྲིན་པ་དེ་ཚོ་རྐྱེན་པས་བརྒྱུད་ལམ་ཁ་ཕྱེ་རེད་བ། ཕྱེ་བ་ལ་བརྟེན་ནས་གློག་གི་འགྱུར་བ་ཏོག་ཙམ་ཡོང་ཚར་བ། ད་འདི་ཏོག་ཙམ་ཡོང་བ་ལ་བརྟེན་ནས་འོལ་ལྡན་སྒོ་འབྱེད་ཀྱི་བརྒྱུད་ལམ་ཁ་ཤས་ཅིག་ཁ་ཕྱེ། འདི་ཁ་ཕྱེ་བ་ལ་བརྟེན་ནས་ཡང་གློག་གི་འགྱུར་བ་ད་དུང་ཤུགས་ཆེར་འགྲོ། ཡང་འདི་ལ་བརྟེན་ནས་ཡང་ད་དུང་འོལ་ལྡན་སྒོ་འབྱེད་བརྒྱུད་ལམ་གཞན་པ་དེ་འདྲའི་ཁ་ཕྱེ། འདུག་བྱས་ནས་གང་ལྟར་ག་རེ་བརྒྱུད་ལམ་གཅིག་ནས་གཅིག་ཁ་ཕྱེ། གཅིག་གིས་གཅིག་ཁ་ཕྱེ། གཅིག་གིས་གཅིག་ཁ་ཕྱེ། འདུག་བྱས་ནས་ཨ་ནི་བརྒྱུད་ལམ་མང་པོ་ཅིག་ཁ་ཕྱེ། ཕྱེ་བ་ལ་བརྟེན་ནས་ག་རེ་བྱེད་དགོས་རེད། ཨ་ནི་ནང་ལོགས་ལ་ཕོ་གློག་རང་བཞིན་ངེས་སྐྱི་མོའི་ནང་ལོགས་ལ་པགས་པ་ནང་ལོགས་ལ་ཕོ་གློག་རང་བཞིན་ངེས་གྱེས་རྡུལ་མང་པོ་ཞེ་པོ་ཅིག་འཛུལ་ཡོང་གི་རེད། འཛུལ་བ་ལ་བརྟེན་ནས་ཨ་ནི་ཁྱོད་རང་ཚོ་དེ་པར་རིས་ལ་ཞིབ་པ་ཞེས་གསུངས་ག་རེ་ཁ་མེད་སྣ་མེད་ཡར་འཕར་འགྲོ་གི་འདུག་འཕར་ནས་ག་རེ་ཡང་སྣེ་མོ་བསྐྱར་ཁྲིད་དང་གཉིས་པ་དེ་རིམ་པ་དེ་མར་ཆག་ད་གང་ལྟར་རེ་རེ་ང་ཚོ་མར་འགྲོ་ཡ་བྱེད། དང་ཤོས་དེ། སྣེ་སྡོམ་བྱ་བ། ཨིན་སྐད་ནང་ཡིན་ན་depolarization། Polarization ལབ་དུས་སྤྱིར་བཏང་polar ལབ་དུས་ག་ལབ་དགོས་རེད་པས། མཐའ་གཉིས་ཀྱི་སྐད་ཆ་རེད་བ། མཐའ་གཉིས་སུ་ལྷུང་བ་ལབ་དུས་ཡང་ན་མེད་སྐྱོ་གཅིག་ལ་རྦད་མེད། ཨ་ནི་ཡོད་ངེས་ཅིག་ཡིན་པ་ན་དཔེ་ཡང་ཡོད་དང་མེད་པའི་ཁ་མེད་སྣ་མེད་ཡོད་རྒྱུ་ཆ། གང་ལྟར་འདུག་བྱས་ནས་དེ་འདྲས་ཀྱི་གནས་སྟངས་གཅིག་ལ་polarize ལབ་ཀྱི་རེད་བ། ད་de ལབ་དུས་ག་ལབ་དགོས་རེད། དེ་འདྲས་ཀྱི་ཁྱད་པར་དེ་མེད་པ་བཟོ་བ་ལབ་དེ་རེད། de ལབ་དེ་རེད་བ། མེད་པ་བཟོ་བའི་སྐད་ཆ་རེད། ད་depolarization ལབ་ནི་སྣེ་སྡོམ་བྱ་བ་ཟེར། ད་སྣེ་སྡོམ་བྱ་བའི་གནས་སྐབས་ལ་ག་རེ་བྱེད་ཀྱི་རེད། ད་འདི་རེད། ད་ང་རང་ཚོ་འོལ་ལྡན་སྒོ་འབྱེད་ཀྱི་བརྒྱུད་ལམ་ཟེར་ནས་སྐད་ཆ་བཤད་རེད་བ། ད་འོལ་ལྡན་སྒོ་འབྱེད་ཀྱི་བརྒྱུད་ལམ་དེ་ཡང་ཁྱོད་རང་ཚོ་ཀླད་པ་ལ་ག་རེ་བཞག་དགོས་རེད། བརྒྱུད་ལམ་ག་འདྲས་ཅིག་ཡིན་པ་ཡིན་ན་ཚང་མ་ག་རེ་རེད། གྱེས་རྡུལ་སོ་སོ་ལ་འབྲེལ་བ་ཆགས་མཁན་གྱི་བརྒྱུད་ལམ་དེ་ཁ་ཁ་རེད། དེ་སྔོན་ལ་ངེད་ཀྱིས་འཕྲིན་པའི་སྐབས་སུ་སྐད་ཆ་བཤད་པའི་སྐབས་སུ་ག་རེ། འཕྲིན་པ་སོ་སོ་འབྲེལ་བ་ཆགས་ས་སྣེ་ལེན་པ་ཁ་ཁ་ཡོད་རེད། གཅིག་པ་གཅིག་རྐྱང་ག་རེ། བརྒྱུད་ལམ་དེ་ཚོ་ལ་ཆ་མཚོན་པ་ཡིན་ན་ག་རེ། གྱེས་རྡུལ་སོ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 ་འབྲེལ་བ་ཆགས་མཁན། རྡུལ་ཕྲན་ཁ་ཁ་ཁ་ལ་འབྲེལ་བ་ཆགས་མཁན་གྱི་སོ་སོ་གི་བརྒྱུད་ལམ་གྱི་ག་རེ་ཁ་ཁ་ཡོད་རེད། ད་སྣེ་སྡོམ་བྱ་བའི་གནས་སྐབས་ལ་ག་རེ་བྱེད་དགོས་རེད། བུལ་རྫས་རེད་བ། བུལ་རྫས་ལབ་དུས་སྐབས་སུ་ཨིན་སྐད་ནང་སོ་ཌི་ཡམ་རེད་བ། སོ་ཌི་ཡམ་གྱི་བརྒྱུད་ལམ་ཚང་མ་ག་རེ་བྱེད་དགོས་རེད། ཁ་ཕྱེ་དགོས་རེད། ཁ་ཕྱེ་བ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད། ཨ་ནི་ཕྱི་ནས་ནང་ལོགས་ལ་བུལ་རྫས་ཀྱི་གྱེས་རྡུལ་མང་པོ་ཞེ་པོ་ཅིག་ཡར་འཛུལ་ཡོང་གི་རེད། འཛུལ་བ་ལ་བརྟེན་ནས་འོ་དེ་རེད། ད་ག་ལེ་ག་ལེ་མོ་གློག་རང་བཞིན་ནས་ཨ་ནི་ཕོ་གློག་རང་བཞིན་ཕར་ཆགས་འགྲོ་གི་རེད། རེད་བ། བྱས་ཙང་འདི་ཡར་འཕར་སྟངས་ཀྱི་མཚམས་དེ་རེད། རེད་བ། འདིའི་མཚམས་དེ་ལ། ད་འདི་ལ་ག་ལབ་དགོས་རེད། སྣེ་སྡོམ་བྱ་བ་ཟེར། འདི་སྔོན་ལ་མོ་གློག་དང་ཕོ་གློག་ལ་ཁྱད་པར་ཤུགས་ཆེན་པོ་ཡོད་དེ་ག་ལེ་ག་ལེ་མེད་པ་བཟོས། བཟོས་པ་མ་ཟད་ཨ་ནི་རྦད་ལྡོག་ཕྱོགས་བཟོས་བཞག་ཡང་དཀྱིལ་མ་ནས་ག་རེ་མོ་འདི་རྦད་ཕོ་བཟོས་རེད་བ། བྱས་ཙང་འོ་འདི་གི་བཟོ་ཡས་ཀྱི་བརྒྱུད་རིམ་འདི་ག་རེ་བརྒྱུད་རིམ་དང་པོ་འདི། འོ་འདི་ལ་ག་ལབ་དགོས་རེད། སྣེ་སྡོམ་བྱ་བ་ཟེར། ད་གཉིས་པ་དང་གསུམ་པ་སྣེ་མོ་བསྐྱར་ཕྲལ། ཨ་ནི་ཚད་བརྒལ་སྣེ་ཕྲལ་ལབ་དེ་གང་ལྟར། སྣེ་མོ་བསྐྱར་ཕྲལ་ལབ་དེ་ལ་repolarization། ད་སྔོན་ལ་ཡོད་པའི་ཁྱད་པར་དེ་བསྐྱར་དུ་བཟོ་བ་ལབ་དགོས་རེད་ད། re ལབ་དུས་སྐབས་སུ་བསྐྱར་དུ་བཟོ་བ། སྔོན་ལ་ཡོད་པའི་ཁྱད་པར་དེ་བསྐྱར་གསོ་བྱེད་པ་རེད་བ། སྣེ་མོ་བསྐྱར་ཕྲལ། ད་འདི་གི་གནས་སྐབས་ལ་ག་རེ་བྱེད་དགོས་རེད། ད་འདི་སྔོན་ལ་བུལ་རྫས་ཀྱི་བརྒྱུད་ལམ་དེ་ཚོ་ཁ་ཕྱེ་བ་ལ་བརྟེན་ནས་ནང་ལོགས་ལ་ཕོ་གློག་རང་བཞིན་ཡིན་མཁན་གྱི་གྱེས་རྡུལ་མང་པོ་ཞིག་སླེབས་རེད་བ། འདི་ཚང་མ། ད་འདི་ཡོང་། ག་ལ་གང་འཚམ་ནས་དཔེ་ད་ཕོ་གློག་རང་བཞིན་གྱི་གྲངས་འབོར་ཞེ་པོ་ཤུགས་ཆེན་པོ་ཆགས་པ་ལ་བརྟེན་ནས་ག་བྱེད་ཀྱི་རེད། བརྒྱུད་རིམ་གཉིས་པ་སྐབས་སུ་ལ་ཨ་ནི་ཕོ་གློག་རང་བཞིན་ཡིན་མཁན་ག་ལ་བུལ་རྫས་དང་འབྲེལ་བ་ཡོད་པའི་བརྒྱུད་ལམ་དེ་ཚོ་ག་བྱེད་ཀྱི་རེད། ག་ལེ་ག་ལེ་ཁ་བཙུམ་འགྲོ་གི་རེད། བཙུམ། ཨ་ནི་བརྒྱུད་ལམ་གཞན་པ་ཅིག་ཁ་ཕྱེ་ཡོང་གི་རེད། ག་རེའི་བརྒྱུད་ལམ་ཁ་ཕྱེ་ཡོང་གི་རེད་ལབ་པ་ཡིན་ན། ཨ་ནི་དུག་སེལ་དཀར་མོ་གི་བརྒྱུད་ལམ། དུག་སེལ་དཀར་མོ་ལབ་དུས་སྐབས་སུ་ག་རེ། པོ་ཊེ་ཤི་ཡམ་ལབ་ཨིན་སྐད་ནང་ཡིན་ན། ད་བུལ་རྫས་ཀྱི་བརྒྱུད་ལམ་དེ་ཁ་བཙུམ། བཙུམ་ནས་ཨ་ནི་ག་ཅིག་རེད། དུག་སེལ་དཀར་མོ་གི་བརྒྱུད་ལམ་དེ་ཁ་ཕྱེ། ཕྱེ་བ་ལ་བརྟེན་ག་རེ། ད་སྐྱི་མོ་ནང་ལོགས་ལ། དབང་རྩ་ཕྲ་གཟུགས་ཀྱི་པགས་པ་ནང་ལོགས་ལ་ཡོད་པའི་དུག་སེལ་དཀར་མོ་དེ་ཚོ་ག་རེ་བྱེད། ཕྱི་ལ་ཐོན་འགྲོ་གི་རེད་ད། ཕྱི་ལ་འགྲོ་དུས་ག་རེ། ད་དེ་སྔོན་ལ་ཞུ་བ་ཞིག་སོང་། བུལ་རྫས་དང་དུག་སེལ་དཀར་མོ་དེ་ག་རེ། རྫས་སྦྱོར་གྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་རིགས་ཁ་ཁ་རེད། རྩ་རྫས་ཁ་ཁ་གཉིས་རེད་དེ། གློག་གི་རང་བཞིན་སྐད་ཆ་བཤད་པའི་སྐབས་སུ་ལ་གློག་གི་རང་བཞིན་དེ་གཅིག་པ་གཅིག་རྐྱང་། ད་ང་རང་ཚོ་ད་ལྟ་ལས་འཇུག་ནུས་པ་སྐབས་སུ་བབས་པའི་སྐབས་སུ་ལས་འཇུག་ནུས་པ་སྐད་ཆ་བཤད་པ་རེད། ལས་འཇུག་ནུས་པ་དེ་ག་རེ། གློག་བརྡ་དང་འབྲེལ་བ་ཆགས་པ་རེད། གློག་བརྡ་འབྲེལ་བ་ཆགས་པའི་སྐབས་སུ་ལ་བུལ་རྫས་དང་དུག་སེལ་དཀར་མོ་ཁོ་རང་གཉིས་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། གཉིས་ཀ་ག་རེ་རེད། ཕོ་གློག་རང་བཞིན་ཡིན་མཁན་གྱི་གྱེས་རྡུལ་རེད། ད་ཕོ་གློག་རང་བཞིན་ཡིན་མཁན་གྱི་གྱེས་རྡུལ་རིགས་གཅིག་ནང་ལོགས་ལ་ཁ་མེད་སྣ་མེད་འཛུལ་རེད། ད་འདི་ག་བཅུག་དགོས་རེད། མར་བཏོན་ཡས་ལ་ཐབས་ཤེས་ག་རེ་བཅུག་དགོས་རེད། ཕོ་གློག་རང་བཞིན་ཡིན་མཁན་གྱི་གྱེས་རྡུལ་རིགས་གཞན་པ་གཅིག་སྐྱི་མོ་ནས་པགས་པ་ནས་ཕྱི་ལ་ཕར་བཏོན་བཞག་དགོས་རེད། བཏོན་ཡོང་དུས་ག་བྱེད་དགོས་རེད། ཡང་སྔོན་ལ་ཡོད་རྒྱུ་གི་ཁྱད་པར་དེ་ག་ལེ་ག་ལེ་བསྐྱར་གསོ་བྱེད་དགོས་རེད། བསྐྱར་གསོ་བྱེད་པ་ལ་བརྟེན་ནས་འོ་དེ་རེད། ཡང་ག་ལེ་ག་ལེ་མར་ཕོ་གློག་རང་བཞིན་དེ་མར་ཆག་འགྲོ་ཡ་དེ་འདུག་སེ་རེད། རེད་བ། གཉིས་པ་དེ་དེ་པར་རིས་ནང་གཟིགས་པ་ཡིན་ན། དེ་སྔོན་ནས་བུལ་རྫས་ནང་འཛུལ་བ་ལ་བརྟེན་ནས་ཕོ་གློག་རང་བཞིན་ཆག་པ་ག་ལེ་ག་ལེ། ནི་ག་རེ་ཡང་སྣེ་མོ་བསྐྱར་ཕྲལ་ཟེར་ནས་ཁྱད་པར་དེ་བསྐྱར་གསོ་བྱེད་པའི་སྐབས་སུ་ལ་དུག་སེལ་དཀར་མོ་བརྒྱུད་ལམ་ཁ་ཕྱེ་ཕྱེ་བ་ལ་བརྟེན་ནས་ག་ལེ་ག་ལེ་ཡང་མར་ཆག་ཆག་པ་མ་ཟད། ཨ་ནི་འདི་ག་སོགས་རེད། ག་ལ་གང་འཚམ་རྗེས་ལ་འདི་དུག་སེལ་དཀར་མོ་གི་བརྒྱུད་ལམ་འདི་རྒྱུན་རིང་པོ་ཁ་ཕྱེ་ཡོང་དུས་ག་རེ་ཅིག་རེད། སྔོན་ནས་ནམ་རྒྱུན་ལས་འཇུག་ག་རེ་བྱ་མེད་ནུས་པའི་གནས་སྐབས་ལ་ལས་ཀ་མ་བྱས་པའི་གནས་སྐབས་ལ་མོ་ལོ་70སྐད་ཆ་བཤད་རེད་བ། མོ་ལོ་70ཡིན་པ་མ་ཟད་མོ་ལོ་70ལས་ལྷག་མར་ཟག་འགྲོ་གི་རེད། རེད་བ། དེ་ལ་ག་ལབ་དགོས་རེད། ད་རིམ་པ་གསུམ་པ་དེ་རེད། ཚད་བརྒལ་སྣེ་ཕྲལ་ཟེར་ལ། Hyperpolarization། ཁྱད་པར་ཡོད་པ་མ་ཟད་ཧང་སང་ཤུགས་ཆེན་པོ་ཆགས་པ་ལབ་དགོས་རེད། ཧའི་པར་ལབ་དུས་ཤུགས་ཆེན་པོ་སྐད་ཆ་བཤད་དགོས་རེད། རེད་བ། ཁྱད་པར་དེ་ཤུགས་ཆེན་པོ་ཆགས་པ། ཤུགས་ཆེན་པོ་ཆགས་པ་ལབ་དུས་ག་ལབ་དགོས་རེད། འདི་སྔོན་ནས་ནམ་རྒྱུན་བྱ་མེད་ནུས་པ་ལས་ཀ་མ་བྱས་པའི་གནས་སྐབས་ལ་མོ་ལོ་70རེད། ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་སྐད་ཆ་བཤད་པ་ཡིན་ན་མོ་ལོ་70ལྷག་མོ་ལོ་75 མོ་ལོ་80དེ་འདྲ་ཆགས་འགྲོ་གི་རེད། ཆགས་པ་ལ་བརྟེན་ནས་ག་རེ་ཅིག་རེད། ཡང་ཁོ་ཚོ་གི་ཕོ་གློག་རང་བཞིན། ཕོ་གློག་ག་ལ་ཕོ་གློག་རང་བཞིན་ཡིན་མཁན་གྱི་གྱེས་རྡུལ་དང་འབྲེལ་བ་ཆགས་མཁན་གྱི་བརྒྱུད་ལམ་ཁ་ཤས་ཅིག་ཁ་ཕྱེ་ཡོང་གི་རེད། ཁ་ཕྱེ་བ་ལ་བརྟེན་ནས་ཡང་ག་རེ་ནང་ལོགས་ལ་ཕོ་གློག་ཁ་ཤས་ཅིག་འཛུལ་འཛུལ་ནས་ཨ་ནི་ཡང་མཐའ་མའི་མཐའ་སྡོམ་དེ་ལ་བྱ་མེད་ནུས་པའི་གནས་སྐབས་ལ་མོ་ལོ་70ལབ་ཡ་དེ་ཡང་རང་འཇགས་གྲངས་ཀ་དེ་སླེབས་ཐུབ་ཀྱི་ཡོད་རེད། འདུག་བྱས་ནས་ད་ལས་འཇུག་ནུས་པ་གནས་སྐབས་སྐད་ཆ་བཤད་པའི་སྐབས་སུ་ལ་གཙོ་བོ་གསུམ་ཡོད་རེད། གསུམ་དེ་དེ་ཚོ་གསུམ་རེད། སྣེ་དུམ་བྱ་བ། སྣེ་མོ་བསྐྱར་ཕྲལ། ཚད་བརྒལ་སྣེ་ཕྲལ་ཟེར་རེད། སྣེ་དུམ་བྱ་བ་ལབ་དུས་བུལ་རྫས་ཀྱི་བརྒྱུད་ལམ་དེ་ཚོ་ཁ་ཕྱེ་ཕྱེ་བ་ལ་བརྟེན་ནས་ནང་ལོགས་ལ་བུལ་རྫས་ཀྱི་གྱེས་རྡུལ་མང་པོ་ཞེ་པོ་ཅིག་ནང་ལོགས་འཛུལ། འཛུལ་བ་ལ་བརྟེན་ནས་ག་རེ་ཨ་ནི་ག་ལེ་ག་ལེ་མོ་གློག་ནས་ཕོ་གློག་རང་བཞིན་ཆགས་འགྲོ་གི་རེད། སྐྱི་མོ་ནང་ལོགས་ལ། དབང་རྩ་ཕྲ་གཟུགས་ཁོ་རང་ནང་ལོགས་ཨ་ནི་ཆགས། ཨ་ནི་གཉིས་པ་དེ་སྣེ་མོ་བསྐྱར་ཕྲལ་ལ་བྱེད་པའི་སྐབས་སུ་ལ་ག་རེ་བྱེད་དགོས་རེད། ད་བུལ་རྫས་ཀྱི་བརྒྱུད་ལམ་ཚང་མ་ཁ་བཙུམ། བཙུམ་ཚར་བའི་རྗེས་ལ་ཨ་ནི་ག་རེ་དུག་སེལ་དཀར་མོ་གི་བརྒྱུད་ལམ་དེ་ཁ་ཕྱེ། ཕྱེ་བ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད། ད་སྔོན་ནས་སྐྱི་མོ་ཕྱི་ནས་ནང་ལ་འཁྱེར་སླེབས་རེད་བ། ད་ག་རེ་བྱེད་ཀྱི་རེད། ནང་ལོགས་ལ་མང་པོ་ཞེ་པོ་ཆགས་ཡོང་དུས། དབང་རྩ་ཕྲ་གཟུགས་ཀྱི་ཐབས་ཤེས་ག་རེ་བྱེད་དགོས་རེད། ནང་ནས་ཕྱི་ལ་མར་བཏོན་དགོས་རེད། མར་བཏོན་ཡས་དེ་ག་རེ་རེད། ད་དུག་སེལ་དཀར་མོ་བཏོན་གྱི་རེད། ཡར་བུལ་རྫས་མང་པོ་འཛུལ། ཨ་ནི་མར་ག་རེ་བཏོན་གྱི་རེད། དུག་སེལ་དཀར་མོ། དུག་སེལ་དཀར་མོ་བཏོན་སྐབས་སུ་ད་གཉིས་ཀ་ཕོ་གློག་རང་བཞིན་ཡིན་ངེས་ཡིན་དུས་ཨ་ག་རེ་བྱེད་དགོས་རེད། ཕོ་གློག་རང་བཞིན་ཡིན་ངེས་ཀྱི་གྱེས་རྡུལ་རིགས་གཅིག་ནང་ལོགས་འཛུལ་བ་ལ་བརྟེན་ནས་ད་གྲངས་ཀ་དེ་ཉུང་རུ་བཏང་ཡའི་ཆེད་དུ་ལ་ཕོ་གློག་རང་བཞིན་ཡིན་ངེས་ཀྱི་གྱེས་རྡུལ་གཞན་པ་གཅིག་ཕྱི་ལ་བཏོན་འགྲོ་གི་རེད། ཕྱི་ལ་བཏོན་པ་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ཡང་ག་རེ་གྲངས་ཀ་དེ་མར་བབས་ཡོང་གི་རེད། མར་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 བབས། མཐའ་མའི་མཐའ་སྡོམ་ག་རེ་ནམ་རྒྱུན་བྱ་མེད་ནུས་པ་ལ་མོ་ལོ་70ལ་འདིར་ཐིག་ཅིག་འདུག་ཨ། ཐིག་དེ་ལས་ལྷག་ཟག་འགྲོ་གི་རེད། ལྷག་ཟག་དུས་སྐབས་སུ་ག་རེ་ལབ་དགོས་རེད། མོ་ལོ་70ལས་ད་དུང་མར་ཤུགས་ཆེ་ཡ་ཆགས་འགྲོ་གི་རེད། མོ་ལོ་75 མོ་ལོ་80དེ་འདྲ་ཆགས། ཨ་ནི་ག་ཅིག་རེད། ཡང་བརྒྱུད་ལམ་ཁ་ཤས་ཅིག་ཏོག་ཙམ་ཁ་ཕྱེ། ཕྱེ་ནས་ཡང་ཕོ་གློག་རང་བཞིན་ཡིན་ངེས་ཀྱི་གྱེས་རྡུལ་ཁ་ཤས་ཅིག་ནང་ལོགས་བཏང་། བཏང་ནས་ཨ་ནི་གྲངས་ཀ་དེ་ཕར་ཏག་ཏག་བྱ་མེད་ནུས་པའི་གནས་སྐབས་ལ་ཏག་ཏག་བཟོས་བཞག་རེད། འདུག་བྱས་ནས་ཨ་ནི་ལས་འཇུག་ནུས་པའི་ལས་ཀ་དེ་རྫོགས་རེད། ད་ལྟར་འདུག་བྱས་ནས་ཤུགས་ཆེན་པོ་ཕར་ཆག་བྱེད་པའི་སྐབས་སུ་ཨ་ནི་གློག་བརྡ་དེ་བཟོས། བཟོས་པ་ལ་བརྟེན་ནས་ག་རེ་ཨ་ནི་འདའ་ཁའི་རྩ་ཕྲན་གྱི་མགོ་ནས་ཕྱིན་འདའ་ཁའི་རྩ་ཕྲན་གྱི་མཇུག་སྣེ་བར་དུ་སླེབས། ཡང་གཅིག་པ་རེད། མཇུག་ལ་སླེབས་ཚར་ནས་ཡང་ག་རེ་ འཕྲིན་པ་ཅིག་མར་གློད། འཕྲིན་པ་དེ་ཚོ་གིས་ག་རེ་བྱེད་ཀྱི་རེད། སྣེ་ལེན་པ་ལ་སྦྱར། སྦྱར་བ་ལ་བརྟེན་ནས་ཡང་བརྒྱུད་ལམ་དེ་འདྲའི་ཁ་ཕྱེ། ཕྱེ་བ་ལ་བརྟེན་ནས་ཡང་གྱེས་རྡུལ་དེ་ཚོའི་ནང་ལོགས་འཛུལ། འཛུལ་བ་ལ་བརྟེན་ནས་ཡང་ག་ལེ་ག་ལེ་ཐེམ་མཚམས་དེ་ལ་སླེབས། ཐེམ་མཚམས་ལབ་དུས་ག་རེ། དམའ་མཐའ་ལ་ཨ་ནི་གློག་གི་ཚད་གཞི་དགོས་ཡ་བརྗོད་ར། དམའ་མཐའ་དེ་དེ་ལ་འདུག་བ། ཐིག་དེ་ཐེམ་མཚམས་ལ་དེ་བྲིས་འདུག་བ། ཐེམ་མཚམས་དེ་ག་རེ། མོ་ལོ་50་རེད། 50་ལ་སླེབས་དུས་ཨང་ག་རེ། ལས་འཇུག་ནུས་པ་ཡང་ཡང་དུ་བསྐྱར་དུ་འགོ་འཛུགས་འདུག་བྱས་ནས་ཨ་ནི། གཅིག་གིས་ལས་འཇུག་ནུས་པ་བཟོས། ཡང་རྫས་མཐའ་ཆགས། ཡང་ལས་འཇུག་ནུས་པ་བཟོས་འདུག་བྱས་ནས་དཔེ་དུས་ཚོད་མྱུར་པོ་ཞེ་པོ་ཅིག་ནང་ལོགས་ལ་ཀླད་པ་ནས་མར་དབང་པོ་གཞན་པ་ལ་ལན་འགྲོ། གཞན་པ་དེ་ཚོ་གིས་ཡང་ཀླད་པ་ལ་ཡར་ལན་སྤྲད། གང་ལྟར་ཆགས་ཐུབ་ཡ་དེ་འདུག་ཆགས་འགྲོ་ར་འདུག་བྱས། ཨ་ནི་ལས་འཇུག་ནུས་པའི་སྐོར་ལ་འགྲེལ་བཤད་མདོར་བསྡུས་དེ་ཚར་བ་བྱས། ལགས་སོ། ཐུགས་རྗེ་ཆེ།